Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150 བོད་ཟླ་5 པའི་ཚེས་3 དང་ཕྱི་ལོ་2023 གྱི་ཕྱི་ཟླ་6 པའི་ཚེས་21 གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀ་དང་རྒྱ་ནག་ཡུལ་གཉིས་ཀས་ད་རེས་ཡུལ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་མི་སྣའི་མཇལ་འཛོམས་འདིའི་ཐོག་ལ་རྒྱལ་ཁབ་གཉིས་ཀྱི་འབྲེལ་བར་དོན་ཕན་གྱི་གྲུབ་འབྲས་བྱུང་ཡོད་པའི་འགྲེལ་བརྗོད་གནང་གི་ཡོད་པའི་གནས་ཚུལ་དང་། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ཨ་མི་རི་ཀའི་ནང་ལ་ལོ་རྒྱུས་རང་བཞིན་ལྡན་པའི་འཚམས་གཟིགས་འདིའི་སྐོར་ལ་ཡུལ་གཉིས་ཀྱི་དབར་གྲོས་མོལ་གནང་རྒྱུའི་གནད་དོན་གལ་ཆེ་ཁག་གི་སྐོར་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཨོ་སི་ཀྲི་ལི་ཡ་ཡུལ་གྱི་ནང་ལ་གཞུང་འབྲེལ་ཕྱོགས་བསྐྱོད་དུ་ཕེབས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པ་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀས་ད་རེས་ཉེ་ཆར་རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་ཀྱི་དབར་ལ་མཇལ་འཕྲད་འདིའི་ཐོག་ལ་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ལ་དོན་ཕན་གྱི་གྲུབ་འབྲས་བྱུང་ཡོད་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཐའེ་ཝན་གྱི་གནད་དོན་དང་། ད་ག་ནང་བཞིན་རྒྱ་ནག་དང་ཨུ་རུ་སུའི་དབར་གྱི་ཉེ་འབྲེལ་དེ་དང་། དམིགས་བསལ་ཐའེ་ཝན་མཚོ་འགག་གི་ནང་ལ་ཉེ་ཆར་ཡུལ་གཉིས་ཀྱི་དྲག་པོའི་འཐབ་འཁྲུག་འབྱུང་ཉེན་གྱི་གནས་ཚུལ་ཚབས་ཆེ་བྱུང་རྐྱེན་སོགས་ཀྱིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་ཤིག་གི་འོག་ལ་ད་རེས་མཐོ་རིམ་མི་སྣའི་མཇལ་འཛོམས་དེ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཁཱ་ལ་བེབ་ཀྱིས་བཏང་བའི་གནས་ཚུལ་དེ་སྙན་ཞུ་གི་ཡིན། ཉེ་ལམ་ལོ་ཤས་སོང་བའི་རྗེས་སུ་ད་རེས་ཨ་མི་རི་ཀ་དང་རྒྱ་ནག་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་དབར་ལ་མཇལ་འཕྲད་ཐོག་མ་དེ་བྱུང་ཡོད་པ་རེད། Very candid, very in-depth. ད་རེས་ཕན་ཚུན་དབར་ལ་ཐད་ཀར་དང་ཁ་གསལ་གྱི་གྲོས་མོལ་གཏིང་ཟབ་བྱས་པ་ཡིན། ཡིན་ན་ཡང་གཞིས་ཡུལ་འགའ་ཞིག་གི་ནང་ལ་ད་ལྟ་ལས་དོན་མང་དག་ཞིག་བྱེད་རྒྱུར་ལྷག་ཡོད་རེད། A lot more work to do. ད་རེས་ཨ་མི་རི་ཀ་དང་རྒྱ་ནག་ཕྱོགས་གཉིས་ཀས་ཕན་ཚུན་གྱི་དབར་ལ་འབྲེལ་བ་དེ་བརྟན་ལྷིང་བཟོ་རྒྱུ་གལ་ཆེན་པོ་ཡིན་པ་མོས་མཐུན་བྱུང་ཡོད་ཀྱང་། ཡུལ་གཉིས་ཀྱི་དྲག་པོའི་སྡེ་ཚན་ཕན་ཚུན་གྱི་དབར་ལ་བརྡ་འཕྲིན་གྱི་བརྒྱུད་ལམ་ཞིག་སྒོ་ཕྱེ་རྒྱུ་འདིའི་ཐད་ལ་རྒྱ་ནག་གི་ཕྱོགས་ནས་མོས་མཐུན་བྱས་མེད་པ་རེད། At this moment, China has not agreed to move forward with that. ད་ལྟ་སྐབས་འདིར་འདིའི་ཐད་ལ་རྒྱ་ནག་གིས་མོས་མཐུན་བྱས་ཡོད་མ་རེད། འོན་ཀྱང་ཨ་མི་རི་ཀའི་གཞུང་གིས་ཛ་དྲག་དཀའ་རྙོག་གི་གནས་ཚུལ་ཞིག་བྱུང་ཚེ་ཡུལ་གཉིས་ཀྱི་དྲག་པོའི་ལས་ཁང་ཁག་གི་དབར་ལ་འབྲེལ་བའི་བརྒྱུད་ལམ་ཞིག་སྒོ་ཕྱེ་རྒྱུ་དེ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། ཉེ་ལམ་ཟླ་བ་སྔོན་མའི་ནང་ལ་རྒྱ་ནག་གི་མཚོ་དམག་གྲུ་གཟིངས་ཤིག་གིས་ཨ་མི་རི་ཀའི་མཚོ་དམག་གྲུ་གཟིངས་ཤིག་གི་ཉེ་འཁྲིས་མི་ཊར་140་ཙམ་གྱི་སར་སླེབས་པའི་རྐྱེན་གྱིས་ཕན་ཚུན་གདོང་གཏུག་སྔོན་འགོག་བྱེད་རྒྱུར་ཁ་སྒྱུར་བྱེད་དགོས་བྱུང་ཡོད་པ་རེད། ཡང་གནས་ཚུལ་འདི་གཟའ་འཁོར་གཅིག་གི་སྔོན་དུ་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་རྒྱ་ནག་གི་འཐབ་འཛིང་གནམ་གྲུ་ཞིག་གིས་ཨ་མི་རི་ཀའི་གསང་མྱུལ་གནམ་གྲུ་ཞིག་གི་ཉེ་འཁྲིས་སུ་འཕུར་ལྡིང་བྱས་ཏེ་བདེ་འཇགས་ཀྱི་ཉེན་ཁ་བཟོ་རྐྱེན་གྱི་གནས་ཚུལ་ཞིག་བྱུང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཐའེ་ཝན་གྱི་གནད་དོན་གྱི་ཐོག་ལ་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འཁོན་འཛིན་ཇེ་སྡུག་ཏུ་སོང་ཡོད་པ་རེད། རྒྱ་ནག་གིས་དམངས་གཙོའི་ལམ་ལུགས་ལྡན་པའི་ཐའེ་ཝན་འདི་བཞིན་རྒྱ་ནག་གི་མངའ་ཁོངས་ཆ་ཤས་ཤིག་ཡིན་པའི་རྩོད་གླེང་མུ་མཐུད་བྱེད་བཞིན་དུ། གལ་སྲིད་དགོས་མཁོ་བྱུང་ཚེ་དྲག་ཤུགས་ཀྱི་ཐོག་ནས་བཙན་བཟུང་བྱེད་རྒྱུའི་སྡིགས་སྐུལ་བྱེད་ཀྱི་ཡོད་པ་རེད། The likelihood is གལ་སྲིད་དེ་འདྲའི་གནས་ཚུལ་ཞིག་བྱུང་བ་ཡིན་ན་འཛམ་གླིང་ཡོངས་ཀྱི་ཐོག་ལ་ཤུགས་རྐྱེན་ཆེ་བའི་དཔལ་འབྱོར་གྱི་དཀའ་རྙོག་ཆེན་པོ་ཞིག་ཡོང་སྲིད་པ་རེད། དེང་སྐབས་འཛམ་གླིང་གི་ཚོང་དོན་དོས་སྐྱེལ་གྱི་འགྲིམ་འགྲུལ་50་ལྷག་ཙམ་ཞིག་ཐའེ་ཝན་མཚོ་འགག་བརྒྱུད་ནས་འགྲུལ་བཞུད་བྱེད་ཀྱི་ཡོད་པ་དང་། དེ་བཞིན་འཛམ་གླིང་གི་གློག་རྫས་ཅིབ་སི་འཕྲུལ་ཆས་70%་ཙམ་ཞིག་ཐའེ་ཝན་གྱི་ནང་ལ་བཟོ་སྐྲུན་ཐོན་སྐྱེད་བྱེད་ཀྱི་ཡོད་པ་རེད། ཡང་རྒྱ་ནག་དང་ཨུ་རུ་སུའི་འབྲེལ་བའི་སྐོར་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་གསུངས་དོན་དུ། ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཐབ་འདིའི་ནང་ལ་རྒྱ་ནག་གིས་ཨུ་རུ་སུ་ལ་སྲོག་ཉེན་གནོད་ཚབས་ཅན་གྱི་དྲག་ཆས་གོ་མཚོན་མཁོ་སྤྲོད་བྱ་རྒྱུ་མིན་པའི་ཁས་ལེན་བྱས་བྱུང་ཞེས་གསུངས་ཡོད་པ་རེད། What we do have ongoing concerns about, though, ང་ཚོས་མུ་མཐུད་ནས་བློ་འཚབ་བྱེད་དགོས་རྒྱུ་གཙོ་བོ་དེ་ནི་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་གིས་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་དམག་འཁྲུག་འདིའི་ཆེད་དུ་བེད་སྤྱོད་བྱེད་སྲིད་པའི་འཕྲུལ་ལས་ལག་རྩལ་མཁོ་སྤྲོད་བྱེད་སྲིད་པའི་གནད་དོན་དེ་རེད། ང་ཚོས་རྒྱ་ནག་ལ་འདིའི་ཐད་ལ་དོགས་ཟོན་ཆེན་པོ་བྱེད་དགོས་པའི་དྲན་སྐུལ་བྱས་པ་ཡིན། དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་རྒྱ་ནག་གི་འགོ་ཁྲིད་ཚོ་དང་མཇལ་འཕྲད་འདིའི་རྗེས་སུ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ABC་བརྙན་འཕྲིན་གྱི་གསར་ཁང་ལ་གླེང་མོལ་གནང་བའི་སྐབས། ད་རེས་ཁོང་གིས་རྒྱ་ནག་གི་ནང་ལ་འཚམས་གཟིགས་འདིའི་རྗེས་སུ་རིང་མིན་ཟླ་ཤས་ཀྱི་ནང་ལ་ཨ་མི་རི་ཀ་དང་རྒྱ་ནག་གི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་རྒྱལ་ཁབ་ཕན་ཚུན་གྱི་ནང་ལ་ཕེབས་ནས་འབྲེལ་གཏུག་དང་གྲོས་མོལ་རིམ་པ་ཞིག་ཡོང་རྒྱུའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། But at the end of the day, there's not really a substitute for this leader-to-leader engagement between President Biden and President Xi. So སྙིང་དོན་དུ་གལ་འགངས་ཆེ་ཤོས་སུ་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་ཀྱི་བར་ལ་མཇལ་འཕྲད་གནང་རྒྱུ་དེ་རེད། ངའི་རེ་འདུན་བྱས་ན་རིང་མིན་ཟླ་ཤས་ཀྱི་ནང་ལ་དེ་འདྲ་ཡོང་སྲིད་པ་རེད། དབུ་ཁྲིད་རྣམ་གཉིས་ཀྱིས་མུ་མཐུད་ནས་བཀའ་མོལ་བྱེད་རྒྱུ་དེ་གལ་ཆེན་པོ་རེད། དེའི་བར་ན་འདི་ལོ་རྒྱ་ནག་གི་གསང་མྱུལ་ལྒང་ཕུག་ཞིག་ཨ་མི་རི་ཀའི་མངའ་ཁོངས་བར་སྣང་གི་ཐོག་ལ་འཕུར་ལྡིང་བྱས་པའི་རྐྱེན་གྱིས་ཨ་མི་རི་ཀའི་མཁའ་དམག་གནམ་གྲུས་རྒྱ་ནག་གི་ལྒང་ཕུག་དེ་གཏོར་བཤིག་བཏང་བའི་མཇུག་འབྲས་སུ་ཡུལ་གཉིས་ཀྱི་འབྲེལ་ལམ་གྱི་ཐོག་ལ་ཤུགས་རྐྱེན་ངན་པ་བྱུང་སྟེ། ལྒང་ཕུག་གི་དོན་རྐྱེན་འདིའི་རྗེས་སུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་ཕྱི་ཟླ་2་པའི་ནང་ལ་རྒྱ་ནག་གི་ནང་ལ་འཚམས་གཟིགས་སུ་ཕེབས་འཆར་གཏན་འཁེལ་ཟིན་པ་དེ་ཕྱིར་འཐེན་གནང་ཡོད་པ་རེད། འོན་ཀྱང་ད་རེས་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་རྒྱ་ནག་ལ་དངོས་སུ་ཕེབས་ཏེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཇལ་འཕྲད་བཀའ་མོལ་གནང་པའི་གནས་ཚུལ་འདི་ལ་འཛམ་གླིང་གི་དབུ་ཁྲིད་གཞན་ཁག་གིས་ཀྱང་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པ་རེད། འཇར་མ་ནིའི་སྲིད་བློན་སྐུ་ཞབས་ཨོ་ལབ་ཤོལ་ཚ་གིས་ད་རེས་ཨ་མི་རི་ཀ་དང་རྒྱ་ནག་གི་མཐོ་རིམ་མི་སྣའི་དབར་ལ་མཇལ་འཕྲད་འདི་ནི་ཡུལ་གཉིས་ཀྱི་དབར་ལ་རྒྱུན་ལྡན་འབྲེལ་ལམ་སྔར་སོར་ཚུད་ཐབས་སུ་ཤིན་ཏུ་གལ་གནད་ཆེ་བའི་མངོན་རྟགས་ཤིག་རེད་ཅེས་གསུངས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ཨ་མི་རི་ཀའི་ནང་ལ་རྒྱལ་དོན་འཚམས་གཟིགས་འདིའི་ཆེད་དུ་ཕེབས་བསུའི་གྲ་སྒྲིག་གཟབ་རྒྱས་གནང་བཞིན་པ་རེད། སྲིད་འཛིན་ཇོ་བྷའི་ཌེན་དང་མོ་དི་རྣམ་གཉིས་ཀྱིས་རྒྱ་ནག་གི་གནད་དོན་དང་ཡུཀ་རེན་གྱི་ནང་ལ་དམག་འཁྲུག་སོགས་ཀྱི་གཞི་ཡུལ་མང་པོ་ཞིག་གི་ཐོག་ལ་བཀའ་མོལ་གནང་རྒྱུ་ཡིན་པ་རེད། ཡུལ་གཉིས་ཀྱི་དབར་ལ་གནད་དོན་འགའ་ཤས་ཀྱི་ཐད་ལ་ལྟ་ཚུལ་མི་འདྲ་བ་ཡོད་ཀྱང་། སྲིད་འཛིན་ཕོ་བྲང་གིས་ད་རེས་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གི་གཟིགས་སྐོར་འདིའི་ཐོག་ལ། ཡུལ་གཉིས་ཀྱི་དབར་ལ་གལ་འགངས་ཆེ་བའི་གནད་དོན་ཁག་གི་ཐོག་གྲུབ་འབྲས་ཡོང་རྒྱུ་དང་། ད་ག་ནང་བཞིན་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་གནས་རིམ་གསར་པ་ཞིག་གི་ཐོག་ལ་སླེབས་པའི་ཐུགས་རེ་ཆེན་པོ་གནང་གི་ཡོད་ཅེས་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཏཱ་ཕའོ་ཝེལ་གྱིས་བཏང་པའི་གནས་ཚུལ་དེ་སྙན་ཞུ་ཡིན། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ཐོག་མར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་། དེ་ནས་སྲིད་འཛིན་ཕོ་བྲང་དུ་ཕེབས་བསུ་དང་། ཨ་མི་རི་ཀའི་གྲོས་ཚོགས་རྒྱས་འཛོམས་ཀྱི་ཐོག་ལ་གསུང་བཤད་བཅས་མཛད་རིམ་གཟབ་རྒྱས་ཀྱི་ཐོག་ནས་རྒྱལ་དོན་འཚམས་གཟིགས་འདི་འགོ་འཛུགས་གནང་གི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་ཨ་མི་རི་ཀ་དང་རྒྱ་གར་ཡུལ་གཉིས་ཀྱི་དབར་ལ་དམིགས་བསལ་གྱི་འབྲེལ་བ་ཞིག་ཡོད་ཅེས་གསུངས་ཡོད་པ་རེད། རྒྱལ་ཁབ་གཉིས་ཀྱིས་རྒྱ་ནག་གི་སྟོབས་ཤུགས་རྒྱ་སྐྱེད་བྱེད་ཚུལ་འདིའི་ཐོག་ལ་བློ་འཚབ་གནང་གི་ཡོད་པ་དང་། ཕྱོགས་མཚུངས་རྒྱ་གར་དང་རྒྱ་ནག་ཡུལ་གཉིས་ཀྱི་དབར་ལ་ས་མཚམས་ཁུལ་དུ་འཐབ་འཁྲུག་གི་གནས་ཚུལ་ཀྱང་བྱུང་བཞིན་པ་རེད། We see this defining relationship ང་ཚོས་སོ་སོའི་སྤྱི་འབངས་མི་སེར་གྱི་ཕན་བདེ་བསྒྲུབ་རྒྱུ་དང་། མི་མང་གི་བློ་སྟོབས་གོང་འཕེལ་གཏོང་རྒྱུའི་དམིགས་བསལ་གྱི་འགན་འཁུར་དེ་གསལ་སྟོན་བྱས་པའི་ཐོག་ནས། འཛམ་གླིང་གི་ནང་ལ་དམངས་གཙོའི་རྒྱལ་ཁབ་རྙིང་ཤོས་དང་ཆེ་ཤོས་འདི་གཉིས་ཀྱི་དབར་ལ་དམིགས་བསལ་གྱི་འབྲེལ་བ་ཞིག་ཡོད་པར་ངོས་འཛིན་བྱེད་ཀྱི་ཡོད། All of our citizens. རྒྱལ་ཁབ་གཉིས་ཀྱི་མདུན་དུ་གྲོས་བསྡུར་གནང་རྒྱུའི་གནད་དོན་གལ་ཆེ་ཁག་གི་གྲས་སུ། ཁ་གཏད་སྟོབས་ཆེན་རྒྱལ་ཁབ་རྒྱ་ནག་དང་ཡུཀ་རེན་གྱི་ནང་ལ་དམག་འཁྲུག་བདེ་སྲུང་གི་ནང་ལ་འཐབ་ཇུས་ཀྱི་འཕྲུལ་ལས་ལག་རྩལ་གྱི་ནང་ལ་མཉམ་ལས་བྱེད་རྒྱུ་དང་། དེ་བཞིན་ནུས་ཤུགས་དང་མཁའ་དབྱིངས་ཚན་རིག་སོགས་ཡིན་པ་རེད། རྒྱ་གར་གྱི་ཐོག་ལ་ཉམས་ཞིབ་པ་རིག་རུ་སོ་ཡིས། སྲིད་བློན་མོ་དི་གི་འཚམས་གཟིགས་འདིའི་སྔོན་དུ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མི་སྣ་ཁག་དང་གླེང་མོལ་གནང་དོན་ཁག་ལ་གཞིགས་ན། ད་རེས་ཨ་མི་རི་ཀས་སྲིད་བློན་མོ་དི་གི་འཚམས་གཟིགས་འདིའི་ཐོག་ལ་ཐུགས་རེ་ཆེན་པོ་ཞིག་གནང་གི་ཡོད་པ་རེད། They think they've got a lot of serious ཁོང་ཚོས་ད་རེས་གཟིགས་སྐོར་འདིའི་ཐོག་ལ་དོན་ཕན་གྱི་གནད་དོན་མང་པོ་ཞིག་གི་ཐོག་ནས་ཡུལ་གཉིས་ཀྱི་བར་ལ་འབྲེལ་བ་དེ་གནས་རིམ་གསར་པ་ཞིག་གི་ཐོག་ལ་མདུན་སྐྱོད་བྱེད་རྒྱུར་རེ་འདུན་གནང་གི་འདུག་གནད་དོན་གཙོ་བོ་དེ་ཚོ་ནི་བདེ་སྲུང་དང་འཕྲུལ་ལས་རིག་གསར་དང་འབྲེལ་བའི་གནད་དོན་དེ་རེད། དེ་འདྲ་ཡིན་ཙང་གནད་དོན་གཙོ་བོ་འདི་གཉིས་ཀྱི་ཐོག་ལ་གལ་ཆེ་གསལ་བསྒྲགས་གནང་གི་རེད། དེ་བཞིན་ཨ་མི་རི་ཀ་དང་རྒྱ་གར་ཡུལ་གཉིས་ཀྱི་བར་ལ་གནད་དོན་གལ་ཆེན་འགའ་ཞིག་གི་ཐོག་ལ་ལྟ་ཚུལ་མི་འདྲ་བ་ཡང་ཡོད་པ་རེད། དེ་དག་གི་ནང་ནས་གཙོ་བོ་དེ་ནི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་རྒྱ་གར་གྱི་རྡོ་སྣུམ་དང་དྲག་ཆས་གོ་མཚོན་གྱི་འབྱུང་ཁུངས་གཙོ་བོ་ཨུ་རུ་སུ་ལ་རྒྱ་གར་གཞུང་གིས་སྐྱོན་བརྗོད་གནང་རྒྱུར་འདོད་མོས་གནང་གི་མེད་པ་དེ་ཡིན་པ་རེད། But the Biden administration has been willing to ignore that or overlook. སྲིད་འཛིན་བྷའི་ཌེན་གཞུང་གིས་གནད་དོན་འདི་གཡོལ་ཐབས་གནང་གི་ཡོད་རེད། ཡིན་ན་ཡང་མི་མང་པོ་ཞིག་གིས་གལ་སྲིད་ཐའེ་ཝན་གྱི་ཐོག་ལ་བཙན་འཛུལ་གྱི་གནས་ཚུལ་ཞིག་བྱུང་བ་ཡིན་ན། རྒྱ་གར་གྱིས་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་རྒྱབ་སྐྱོར་བྱེད་དགོས་པའི་བསམ་ཚུལ་འཛིན་གྱི་ཡོད་རེད། འོན་ཀྱང་རྒྱ་གར་གྱིས་གནད་དོན་འདིའི་ཐོག་ལ་ཐེ་གཏོགས་གནང་རྒྱུར་གཡོལ་ཐབས་གནང་གི་ཡོད་པ་སོགས་ཡུལ་གཉིས་ཀྱི་བར་ལ་ལྟ་ཚུལ་མི་འདྲ་བ་ཡང་ཡོད་རེད། དེ་འདྲ་ཡིན་ཙང་ཨ་མི་རི་ཀའི་གཞུང་གིས་མི་མཐུན་པའི་གནད་དོན་འདིའི་རིགས་ཇེ་ཉུང་དུ་བཏང་ནས་ཡུལ་གཉིས་ཀྱི་བར་ལ་མཐུན་ཕྱོགས་དང་མོས་མཐུན་ཡོད་པའི་གནད་དོན་ཁག་གི་ཐོག་ལ་དོ་སྣང་གཙོ་བཟུང་གནང་འཆར་ཡོད་རེད། Where the two agree or are in alignment. དེ་བཞིན་ཨ་མི་རི་ཀ་དང་རྒྱ་གར་ཡུལ་གཉིས་ཀྱི་བར་ལ་ཚོར་སྐྱེན་ཆེ་བའི་གནད་དོན་དེ་ནི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ཡིན་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་བརྗོད་དོན་དུ། ཉེ་བའི་ལོ་ཤས་ཀྱི་རིང་ལ་སྲིད་བློན་ནཱ་རེན་དྲ་མོ་དི་ཡིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་གནང་ཕྱོགས་ཀྱི་ཐད་ལ་ཇེ་སྡུག་ཏུ་སོང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་འགྲོ་བ་མིའི་ཐོབ་ཐང་དེ་ནི་རྒྱུན་དུ་ཕྱི་འབྲེལ་གྲོས་མོལ་གྱི་ཆ་ཤས་གལ་ཆེན་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། འོན་ཀྱང་ད་རེས་སྲིད་འཛིན་བྷའི་ཌེན་གྱིས་གནད་དོན་འདིའི་སྐོར་ལ་གླེང་སློང་གནང་མིན་གྱི་ཐད་ལ་སྲིད་དོན་ཉམས་ཞིབ་པ་རོ་སུ་ཡིས་གསུངས་དོན། I think at the end of the day, this is ངའི་བསམ་ཚུལ་བྱས་ན་སྲིད་འཛིན་གྱིས་སྐུ་སྒེར་གྱི་མཇལ་འཛོམས་ཀྱི་ཐོག་ལ་གླེང་སློང་གནང་རྒྱུའི་གནད་དོན་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ངའི་བསམ་ཚུལ་བྱས་ན་རྒྱ་གར་གྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལྟ་བུའི་སྐོར་ལ་ཡོངས་གྲགས་གནང་སྟེ་ཡུལ་གཉིས་ཀྱི་བར་ལ་བཟང་ཕྱོགས་ཀྱི་གནས་ཚུལ་འདི་དག་ལ་འགོག་རྐྱེན་བྱེད་རྒྱུར་འདོད་མོས་གནང་གི་མ་རེད་བསམ་གྱི་འདུག་ཡིན་ན་ཡང་གནད་དོན་འདི་སྐུ་སྒེར་གྱི་ཐོག་ནས་གླེང་སློང་གནང་གི་རེད། མཐའ་དོན་དུ་སྲིད་འཛིན་ཇོ་བྷའི་ཌེན་གྱིས་སང་ཉིན་རེས་གཟའ་ཕུར་བུའི་ཉིན་མོ་སྲིད་འཛིན་ནཱ་རེན་དྲ་མོ་དི་ལ་ཆེ་བསྟོད་ཀྱི་དགོང་དྲོའི་གསོལ་སྟོན་ཞིག་འབུལ་གཤོམ་གནང་གི་ཡོད་པ་དང་། རྒྱུན་དུ་དཀར་ཟས་བཞེས་མཁན་དམིགས་བསལ་སྐུ་མགྲོན་ནཱ་རེན་དྲ་མོ་དི་གི་ཆེད་དུ་སྲིད་འཛིན་ཕོ་བྲང་གིས་དཀར་ཟས་སྨན་སྣའི་ཟས་སྦྱོར་ལ་མཁས་པ་ཞིག་གྲ་སྒྲིག་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། རྒྱ་ནག་གི་སྲིད་བློན་ལི་ཆང་ཉེ་ཆར་འཇར་མ་ནི་ཡུལ་གྱི་ནང་ལ་གཞུང་འབྲེལ་ཕྱོགས་བསྐྱོད་དུ་འབྱོར་ཡོད་པ་དང་། ཉེ་ཆར་འཇར་མ་ནི་གཞུང་གིས་བདེ་འཇགས་འཐབ་ཇུས་ཀྱི་ཡིག་ཆ་ཐེངས་དང་པོ་ཞིག་བཏོན་པ་འདིའི་ནང་ལ། རྒྱ་ནག་ནི་དཔལ་འབྱོར་གྱི་ཐད་ལ་མཉམ་ལས་པ་ཞིག་ཡིན་ཀྱང་། དུས་མཚུངས་སྲིད་དོན་ལམ་ལུགས་ཀྱི་ཐོག་ནས་ཁ་གཏད་ཞིག་ལ་བརྩི་གི་ཡོད་ཅེས་གསུངས་ཡོད་པའི་སྐོར་ལ་བསོད་ནམས་དབྱངས་ཅན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། གཟའ་མིག་དམར་ཉིན་མོར་རྒྱལ་ས་འབར་ལིན་དུ་འཇར་མ་ནིའི་སྲིད་བློན་ཨོ་ལབ་ཤོལ་ཚ་གིས་རྒྱ་ནག་གི་སྲིད་བློན་ལི་ཆང་ལ་དམག་གི་རུ་སྒྲིག་སྒོ་ནས་སྣེ་ལེན་ཞུས་འདུག་འཇར་མ་ནི་དང་རྒྱ་ནག་གཞུང་གི་སློབ་སྟོན་ཚོགས་འདུའི་ཐོག་ལ་སྲིད་བློན་ཤོལ་ཚ་གིས་གོམ་པ་གཟབ་གཟབ་སྤོ་དགོས་ཀྱི་ཡོད་པས། གཅིག་ནས་རྒྱ་ནག་ནི་འཇར་མ་ནིའི་ཚོང་ཤག་རྒྱལ་ཁབ་ཆེ་ཤོས་ཡིན་པ་དང་། ཕྱོགས་གཞན་ནས་འབྱོར་ལྡན་རྒྱལ་ཁབ་བདུན་གྱིས་འདི་ལོ་མོས་མཐུན་དང་བསམ་ཤེས་བྱུང་བ་ལྟར། རྒྱ་ནག་ཁོ་ནར་དཔལ་འབྱོར་མི་བརྟེན་རྒྱུ་ཁས་ལེན་སྲུང་དགོས་ཀྱི་ཡོད་པ་རེད། ཏོག་དབྱིབས་ནད་ཡམས་ཁྱབ་པ་ནས་བཟུང་ངོ་ཐུག་མཇལ་འཕྲད་ཐེངས་དང་པོའི་ཐོག་ལ་གཞུང་ཕན་ཚུན་བར་སློབ་སྟོན་ཞུ་རྒྱུའི་ཚོགས་འདུ་དང་རྒྱལ་འབྲེལ་གྱི་གྲོས་མོལ་ཐེངས་བདུན་པ་འཚོགས་བཞིན་ཡོད་པ་རེད། སྲིད་བློན་ཤོལ་ཚ་དང་རྒྱ་ནག་གི་སྲིད་བློན་ལི་ཆང་གཉིས་མཉམ་འབྲེལ་གྱི་གསར་འགོད་ལྷན་ཚོགས་ཐོག་ལ་སྲིད་བློན་ཤོལ་ཚ་གིས། Je mehr wir übereinander wissen und འཇར་མ་ནི་ཡིས་ཨེ་ཤི་ཡ་དང་དེ་ལས་བརྒལ་ནས་དཔལ་འབྱོར་འབྲེལ་ལམ་རྒྱ་ཆེ་རུ་གཏོང་རྒྱུ་ཡིན། ང་ཚོས་ཚོང་ཤག་རྒྱལ་ཁབ་གཅིག་ཁོ་ན་དང་མཉམ་དུ་ཚོང་རྒྱག་རྩིས་མེད། ང་ཚོས་ཨེ་ཤི་ཡ་དང་དེ་ལས་བརྒལ་ནས་དོ་མཉམ་པོ་ཡོད་པའི་འབྲེལ་ལམ་གསར་འཛུགས་དང་རྒྱ་སྐྱེད་གཏོང་རྩིས་ཡོད། འདི་ནི་སྤྱི་ཟླ་3པར་ལི་ཆང་རྒྱ་ནག་གི་སྲིད་བློན་བསྐོ་བ་ནས་བཟུང་ཕྱི་རྒྱལ་གྱི་སྐོར་སྐྱོད་ཐེངས་དང་པོ་དེ་རེད་འདུག། 中国高度重视 རྒྱ་ནག་གིས་རྒྱ་ནག་དང་འཇར་མ་ནིའི་འབྲེལ་ལམ་ཡར་རྒྱས་དང་རྒྱ་ནག་དང་ཡུ་རོབ་ཀྱི་འབྲེལ་ལམ་ཡར་རྒྱས་གཏོང་རྒྱུ་གཉིས་ཀར་འཇར་མ་ནི་གལ་ཆེན་པོ་བརྩི་གི་ཡོད། ང་ཚོས་འཇར་མ་ནི་དང་མཉམ་དུ་རྒྱ་ནག་དང་འཇར་མ་ནིའི་འབྲེལ་ལམ་གོང་འཕེལ་དང་རྒྱ་ནག་དང་ཡུ་རོབ་མཉམ་འབྲེལ་གྱི་འབྲེལ་ལམ་གོང་འཕེལ་གྱི་རིམ་པ་གསར་པ་ཞིག་སླེབས་རྒྱུར་མཉམ་དུ་ལས་ཀ་བྱེད་འདོད་ཡོད། འཇར་མ་ནི་དང་རྒྱ་ནག་གི་བློན་ཆེན་རྣམས་ལྷན་འཛོམས་བྱུང་ཡོད་ན་ཡང་། དེ་སྔོན་རྒྱ་ནག་གི་དཔོན་རིགས་རྣམས་འཇར་མ་ནི་རུ་འབྱོར་བ་དང་མི་འདྲ་བར། ཏོག་དབྱིབས་ནད་ཡམས་སྐབས་རྒྱ་ནག་ནས་འཇར་མ་ནི་རུ་དངོས་ཟོག་སྐྱེལ་འདྲེན་དང་ཕྱིར་ཚོང་ལ་འགོག་རྐྱེན་འཕྲད་པ་དང་། ཡུ་ཀེ་རེན་དམག་འཁྲུག་ནས་དེ་སྔོན་སྣུམ་དང་སོལ་རླངས་སོགས་ནུས་ཤུགས་ཐད་ལ་ཨུ་རུ་སུ་རྒྱལ་ཁབ་གཅིག་པུར་བརྟེན་ནས་དཀའ་ངལ་འཕྲད་ཀྱི་ཡོད་པར་འཇར་མ་ནི་ལ་བསླབ་བྱ་ཐོབ་ནས། དངོས་ཡོད་གནས་སྟངས་ལ་བསམ་གཞིག་བྱེད་མཁན་གྱི་འཇར་མ་ནིའི་འགོ་ཁྲིད་རྣམས་ཀྱིས་ཚོང་ཤག་རྒྱལ་ཁབ་མང་དུ་གཏོང་བའི་དུས་ཚོད་ཞིག་ཡིན་པ་མ་ཟད། ཉིན་ཤས་སྔོན་ལ་འཇར་མ་ནི་ཡིས་རྒྱལ་ཡོངས་བདེ་འཇགས་ཀྱི་འཐབ་ཇུས་ཀྱི་ཡིག་ཆ་ཐེངས་དང་པོ་བཏོན་པ་དེ་གཞི་བཟུང་ས་ཆགས་ཡོད། དེའི་ནང་རྒྱ་ནག་ནི་མཉམ་ལས་པ་ཡིན་ལ། ཡང་ལམ་ལུགས་ཐོག་ནས་ཁ་གཏད་ལ་བརྩིས་ཡོད་པ་རེད། འཇར་མ་ནིའི་ཕྱི་སྲིད་བློན་ཆེན་ཨན་ནེ་ལེ་ན་བེར་བོག་གིས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་ནན་ཤོས་གནང་མཁན་གྱི་འགོ་ཁྲིད་ཞིག་ཡིན་པ་དང་། ཁོང་གིས་རྒྱལ་ཁབ་གཉིས་དབར་འཁྲུག་ཐལ་སླ་བའི་གནས་སྟངས་ཤིག་ཡོད་ཀྱང་། རྒྱལ་སྤྱིའི་གནད་དོན་དཔེར་ན་གནམ་གཤིས་འགྱུར་ལྡོག་སོགས་ཕྱོགས་གཉིས་ཀ་ནས་མོས་མཐུན་བྱས་པའི་གནད་དོན་ཐོག་ལ་མཉམ་ལས་ཆེ་རུ་གཏོང་རྒྱུ་ནི་ཐབས་ལམ་བཟང་ཤོས་ཤིག་རེད་ཅེས་བརྡ་བཏང་ཡོད་པ་རེད། འགོ་ཁྲིད་གཉིས་ཀྱིས་ངག་ཐོག་ནས་གསལ་བསྒྲགས་གནང་ཡོད་ཀྱང་། ད་དུང་ཚོགས་འདུ་འཚོགས་བཞིན་ཡོད། འཇར་མ་ནིའི་གསར་ཁང་ཁག་ནས་གནས་ཚུལ་ཐོན་གསལ་ལ་གཞིགས་ན། མཉམ་འབྲེལ་གྱི་ཡིག་ཐོག་གསལ་བསྒྲགས་ཐོན་རྒྱུའི་རེ་བ་མེད་པ་རེད་འདུག་པ། དེ་ནི་དེ་སྔོན་འཇར་མ་ནིའི་སྲིད་བློན་ཨན་གེ་ལ་མར་ཁེལ་སྐབས་སུ་རྒྱལ་ཁབ་གཉིས་མཉམ་འབྲེལ་གྱི་ཡིག་ཐོག་གསལ་བསྒྲགས་ཤོག་གྲངས་20་རྩ་གྲངས་ཐོན་པ་དང་བསྡུར་ན་འགྱུར་བ་ཆེན་པོ་ཞིག་རེད་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨོ་སི་ཀྲི་ལི་ཡའི་ཡུལ་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམས་དང་མཇལ་མོལ་གནང་ཡོད་པ་དང་། སྐབས་འདི་ལ་ཁོང་གིས་གྲོས་ཚོགས་གོང་འོག་གཉིས་ཀྱི་ནང་ལ་བོད་དོན་གྱི་གྲོས་གཞི་ཞིག་ངོ་སྤྲོད་གནང་ཡོད་པའི་སྐོར་ལ། རྣམ་རྒྱལ་ཤེས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། I want to acknowledge the Sikyong now and all of the Tibetan delegation. Thank you, Sikyong, for visiting Australia. It's important. རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ལ་ཕེབས་ནས། གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་མང་པོ་མཇལ་འཕྲད་གནང་སྟེ། ད་ལྟའི་བོད་ནང་གི་གནས་སྟངས་ངོ་སྤྲོད་གནང་བ་དང་ཆབས་ཅིག་བོད་དོན་ལ་རྒྱབ་སྐྱོར་གནང་དགོས་སྐུལ་མ་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་ལགས་གྲོས་ཚོགས་ལ་ཕེབས་སྐབས། གྲོས་ཚོགས་གོང་མའི་ནང་གྲོས་ཚོགས་འཐུས་མི་ཇེ་ནེད་རའིས་ཡིས་བོད་དོན་གྱི་གྲོས་འཆར་ཞིག་ངོ་སྤྲོད་གནང་བ་དང་། དེ་རྗེས་གྲོས་ཚོགས་འོག་མའི་ནང་དུ་ཡང་གྲོས་ཚོགས་འཐུས་མི་གཉིས་ཀྱིས་གོང་མཚུངས་ཀྱི་བོད་དོན་སྐོར་ལ་གྲོས་འཆར་ཞིག་ངོ་སྤྲོད་གནང་འདུག། I have consistently noted my concerns about the disappearance of the Panchen Lama, and I will continue to push for the Australian Parliament to only recognise a Dalai Lama appointed by Tibetan Buddhist traditions and practices. ཨོ་སི་ཀྲི་ལི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་དོན། གྲོས་ཚོགས་གོང་མའི་ནང་ལོགས་ལ་ཨ་ནི་ཇེ་ནེད་རའིས་ཀྱིས་གྲོས་འཆར་ཅིག་བསྣམས་ཕེབས་ཀྱི་འདུག། ཨ་ནི་གྲོས་འཆར་འདི་དཔེར་ན་གལ་ཆེ་གཅིག་རྒྱལ་བ་རིན་པོ་ཆེ་གི་ད་མ་འོངས་པའི་སྐུའི་ཡང་སྲིད་སྐུ་ཕྲེང་ཆོས་ཕྱོགས་ཀྱི་ལམ་སྲོལ་དང་སྐུ་མདུན་རང་ནས་ཐུགས་ཐག་ག་རེ་བཅད་པ་འདི་མ་གཏོགས་ཨ་ནི་ཅིག་རྒྱ་ནག་གཞུང་ལ་ཨ་ནི་ཅིག་ཐེ་གཏོགས་བྱེད་ཡས་འདི་ཡོད་མ་རེད། བོད་ནང་ལོགས་ལ་ད་ལྟ་འདི་ཅིག་རྒྱ་ནག་གཞུང་གིས་ད་སྤུ་གུ་ལོ་ད་འདི་བཞི་ལྔ་ནས་བྱས་ནས་ཕ་མ་ནས་ཁ་བྲལ་ནས་ཨ་ནི་གཏན་འཇགས་སློབ་གྲྭ་ལ་ཁྲིད་འགྲོ་ཡ་འབྱོར་བ་འདི་ཚོ་ལ་ཅིག་ཨོ་སི་ཀྲི་ལི་ཡ་ངོས་ནས་ཨ་ནི་རྒྱ་ནག་གཞུང་ལ་ཕར་ཤུགས་ཆེན་པོ་བྱས་ནས་ལབ་དགོས་ཡ་ འོ་འདི་ཚོ་བྱས། ཨ་ནི་འདིའི་སྐབས་དེ་ལ་ཡིན་ན་གྲོས་ཚོགས་འཐུས་མི་ད་ཅིག་ལྗང་ཁུ་ཚོགས་པ་རེད། དེ་ནས་ངལ་རྩོལ་ཚོགས་པ་རེད། དེ་ནས་གུ་ཡངས་ཚོགས་པ་རེད། ཨ་ནི་དེ་ནས་ཡང་ཅིག་ཨིན་ཌི་པེན་ཌེན་ཊི་རེད་བ། ད་ཅིག་ག་ལབ་རེད། རང་དབང་དེ་འདྲས་གང་ལྟར་ཅིག་གཞུང་འཛིན་ཚོགས་པ་དང་གཞུང་འཛིན་མ་ཡིན་པའི་ཚོགས་པ་ཚང་མས་ཀྱི་རྒྱབ་སྐྱོར་གནང་། ཨ་ནི་འདི་སྐབས་ལ་ཡིན་ན་ང་ཚོ་གྲོས་ཚོགས་ལ་དངོས་སུ་འདུག་ད་ཅིག་ག་རེ་གེ་ལེ་རི་ནང་ལོགས་ལ་འདུག་བཅར་ནས་སྐུ་ངོ་སྲིད་སྐྱོང་དང་དོན་གཅོད་འདི་ཚོ་འདུག་ཕེབས་སྐྱོར་འདི་ཚོ་ཁོང་ཚོས་ཀྱི་འདུག་འཚམས་འདྲི་ཞུས་འདུག་འདི་འདྲས་གནང་སོང་ལ། གྲོས་ཚོགས་འོག་མའི་ནང་ལོགས་ལ་ཡིན་ན་ཨ་ནི་སུ་ཟན་ཊེམ་པལ་མན་དང་ཨ་ནི་ཌོག་ཊར་སོ་ཕི་ཁོང་གཉིས་ཀྱིས་གང་ལྟར་ཡང་ཡང་བསྐྱར་གནད་དོན་ད་ག་གཅིག་པ་རེད། Right now, the Tibetan people are facing their own stolen generation with a campaign of assimilation. གྲོས་ཚོགས་ནང་གྲོས་འཆར་དེར་བགྲོ་གླེང་གནང་སྐབས་ཨོ་སི་ཁྲི་ལི་ཡའི་གྲོས་ཚོགས་ནང་སྲིད་བློན་ཨན་ཐོ་ནི་དང་དེ་མིན་བློན་ཆེན་རྣམས་མཉམ་ཞུགས་གནང་ཡོད་པའི་འགྲེལ་བརྗོད་གནང་གི་འདུག། སུ་ཟན་ཊེམ་པལ་མན་གྱིས་གསུང་བཤད་འདི་གནང་བའི་སྐབས་ལ་ཡིན་ན། ཨ་ནི་ཊེ་ཤ་རར་ཕེབས་སོང་། སྲིད་བློན་ད་ལྟ་ཨན་ཐོ་ནི་ཨལ་བ་ནི་སི་ཁོ་རང་གིས་འདུག་གྲོས་ཚོགས་ནང་ལོགས་ལ་འདུག་ཕེབས་པའི་གི་སྐབས་ལ་འདི་གསུང་བཤད་གནང་ཡ་འདི་འདི་འདྲས་ཀྱི་གནས་སྟངས་ཆགས་སོང་ལ། ཨ་ནི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡང་འདུག་སྐུ་ངོ་སྲིད་སྐྱོང་ཕེབས་ཡོད་འདུག་ལབ་ནས་ཡང་ཅིག་འཚམས་འདྲི་དང་འདི་འདྲས་ཞུས་ངོ་ཤེས་གནང་སོང་ལ། ད་ལམ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཨོ་སི་ཁྲི་ལི་ཡའི་གྲོས་ཚོགས་ལ་ཕེབས་སྐབས། གྲོས་ཚོགས་འཐུས་མི་ཚོས་སྣེ་ལེན་ཞུ་སྟངས་དང་དགའ་བསུ་ཞུ་སྟངས་བཅས་ནི་ཨོ་སི་ཁྲི་ལི་ཡས་བོད་དོན་ལ་རྒྱབ་སྐྱོར་ཡོད་པ་དེ་མངོན་གསལ་དོད་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། Tsering, the Sikyong, elected leader of the Tibetan government in exile, and welcome him to the chamber today. ཡུཀ་རེན་གྱི་ལྷོ་ཕྱོགས་ཛ་པོ་རི་ཟི་ཡ་མངའ་ཁུལ་གྱི་ནང་ལ་གྲོང་གསེབ་ཞིག་གི་ཉེ་འཁྲིས་སུ་ཨུ་རུ་སུའི་ལྕགས་ཁྲབ་དམག་འཁོར་བཏང་བ་འདི་ལ་ཡུཀ་རེན་གྱིས་ཕར་རྒོལ་དྲག་པོ་བྱས་ཡོད་ཀྱང་། ལྷོ་ཕྱོགས་སུ་ཆུ་མཛོད་ཞིག་ཉེ་ཆར་གཏོར་སྐྱོན་བྱུང་བ་དེའི་རྐྱེན་གྱིས་ཆུ་ལོག་གི་གནོད་སྐྱོན་བྱུང་ཡུལ་གྲོང་གསེབ་ཅིག་གི་ནང་ལ་མི་རྣམས་འཚོ་གནས་བྱེད་རྒྱུ་དཀའ་ངལ་ཧ་ཅང་ཆེན་པོ་འཕྲད་བཞིན་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཁ་སང་ཡུ་ཀུ་རེན་གྱི་དམག་སྡེ་ཚན་པས་མི་མེད་གནམ་གྲུ་བརྒྱུད་ལེན་པའི་བརྙན་པར་བཏོན་ཡོད་པ་དེའི་ནང་ཡུ་ཀུ་རེན་གྱི་ལྷོ་ཤར་གྱི་མཐའ་མཚམས་སུ་ལྕགས་ཁྲབ་འཁོར་ལོའི་ཐོག་ལ་མཚོན་ཆ་འཕེན་ཡོད་པ་རེད། ཛ་པོ་རི་ཛི་ཡ་ཕི་ཡ་ཊི་ཁ་ཊི་གྲོང་གསེབ་འདི་ནི་ཡུ་ཀུ་རེན་དམག་གིས་ཉེ་ཆར་ཨུ་རུ་སུའི་བཙན་འོག་ནས་ཕྱིར་ལེན་ཡོད་པ་དང་། ཡུ་ཀུ་རེན་གྱི་རི་རྒྱུད་རྒོལ་རྡུང་རུ་ཤོག་ཨང་128པས་ཡུ་ཀུ་རེན་གྱི་འཐབ་འཛིང་ས་ཚིགས་ལ་དམིགས་སུ་བཀར་ཐབས་བྱེད་མཁན་གྱི་ཨུ་རུ་སུའི་ལྕགས་ཁྲབ་འཁོར་ལོར་མཚོན་ཆ་འཕེན་ནས་བཀག་སྡོམ་བྱས་ཡོད་འདུག། Зараз наші воїни на півдні. སྲིད་འཛིན་ཛེ་ལན་སི་ཀི་ཡིས་ཉེ་ཆར་ཕར་རྒོལ་ཆེན་མོ་འགོ་བཙུགས་པ་ནས་བཟུང་ཨུ་རུ་སུའི་དམག་ལ་ཡུ་ཀུ་རེན་གྱི་ཕར་རྒོལ་བྱེད་སའི་འཐབ་ས་གསར་པ་གཅིག་ཀྱང་ཤོར་མེད་པ་དང་། དགྲ་བོའི་དམག་ལ་གྱོང་གུན་མ་གཏོགས་བྱུང་མེད་ཅེས་བརྗོད་འདུག། དམག་སའི་གནས་སྟངས་འདི་ནི་ཡུ་ཀུ་རེན་གཞུང་དམག་གིས་བཏོན་པའི་བརྙན་པར་ཡིན་པ་རེད། བཙན་བཟུང་འོག་ནས་གྲོང་གསེབ་དང་གྲོང་སྡེ་ཁག་ཅིག་ཚུར་ལེན་ཡོད་པ་ནི་དངོས་ཡོད་ཡིན་ཀྱང་། གཡུལ་སའི་གནས་སྟངས་ནི་ཤིན་ཏུ་འགྱུར་སླ་བ་དང་ཉེན་ཁ་ཆེན་པོ་ཡོད་འདུག། ཁ་སང་ཡུ་ཀུ་རེན་གྱི་ཤར་ཕྱོགས་གྲོང་ཁྱེར་བག་མུད་ཉེ་འཁྲིས་ཀྱི་ས་ཆ་ཁག་གསུམ་ལ་དམག་ཆེན་པོ་འཛིང་བཞིན་ཡོད་པའི་སྐོར་ཡུ་ཀུ་རེན་དམག་གིས་བཤད་འདུག། ཡང་རྒྱལ་ས་ཀིབ་ཀྱི་ཕྱོགས་ལ་ཨུ་རུ་སུའི་གནམ་ཐོག་ནས་ཨི་རན་ནས་བཟོས་པའི་ཤ་ཧིད་མི་མེད་གནམ་གྲུ་35ནས་32བཀག་ཐུབ་ཡོད་ཅེས་ཡུ་ཀུ་རེན་གཞུང་གིས་བཤད་ཡོད་པ་དང་། ཡང་ཤར་ཕྱོགས་ཌོ་ནེ་སི་མངའ་ཁུལ་གྱི་གྲོང་གསེབ་དང་གྲོང་ཁྱེར་15ལ་ཨུ་རུ་སུའི་མེ་སྒྱོགས་སོགས་འཕེན་ནས་ཞི་བའི་མི་སེར་ལ་རྨས་སྐྱོན་ཕོག་ཡོད་པའི་སྐོར་ལ་ཡུ་ཀུ་རེན་གྱི་སྲིད་འཛིན་ལས་ཁུངས་ཀྱིས་བརྗོད་འདུག། ཡང་བདུན་ཕྲག་གཉིས་ཙམ་གྱི་སྔོན་ལ་ཡུ་ཀུ་རེན་གྱི་ལྷོ་ཕྱོགས་ལ་ཆུ་མཛོད་གློག་ཁང་བརྒལ་ནས་ཆུ་ལོག་རྒྱུག་ཡུལ་ཁག་ཏུ་གནས་སྟངས་ག་འདྲ་ཆགས་མིན་གསལ་དུ་ཕྱིན་ཡོད་པ་རེད། ལྷོ་ཕྱོགས་མི་ཁོ་ལའིབ་མངའ་ཁུལ་གྱི་ཕཱབ་ལོ་མ་རི་ཡ་ནིབ་ཀ་གྲོང་གསེབ་ནང་ལ་གཏོར་བཤིག་ཇི་ཙམ་ཕྱིན་པ་གསལ་པོ་མཐོང་རྒྱུ་འདུག་པས། གྲོང་གསེབ་པ་ཚོས་ས་ཞིང་ཨེ་ཀར་སྟོང་ཕྲག་མང་པོར་ཆུ་ལོག་རྒྱུག་ནས་ནས་འབྲུ་དང་ཉི་མ་མེ་ཏོག་སོགས་སྟོན་ཐོག་ཕོན་ཆེན་པོ་འཕྲོ་བརླག་ཕྱིན་པར་བརྗོད་འདུག། གྲོང་གསེབ་ནང་ལ་སོལ་རླངས་དང་ཆུ་མེད་ཀྱང་གཞུང་གིས་གློག་བཟོས་ཡོད་ཀྱང་ཁང་པ་གླེན་པ་ཡིན་པའི་རྐྱེན་གྱིས་གློག་སྤར་རྒྱུར་ཞེད་སྣང་བྱེད་ཀྱི་ཡོད་པ་རེད། У потолок. Все було залито. ངའི་ཁང་པའི་ཐོག་བར་དུ་ཆུས་ཁེངས་འདུག། ཁང་པའི་ནང་ལ་ཡོད་པའི་ཅ་ལག་ཚང་མ་ཆུའི་སྟེང་ལ་འཁྱིལ་བ་དང་རྩིག་པ་ལོག་བཞིན་འདུག། ད་ཆ་ཚང་མ་འཕྲོ་བརླག་ཕྱིན་ཚར་ཙང་ཁང་པའི་ནང་ལ་སྡོད་ཐུབ་མི་སྲིད་པ་ཆགས་འདུག། གྲོང་གསེབ་ཀྱི་ཉེ་འཁྲིས་སུ་ཡོད་པའི་ཨིན་ཧུ་ལེཊ་ཟེར་བའི་གཙང་པོའི་མཐོ་ཚད་རྒྱུན་ལྡན་ཆགས་ཡོད། ས་གནས་ཡུལ་མི་ཚོས་གནོད་སྐྱོན་ཐེབས་ཚར་ཡོད་པ་མཐོང་གི་འདུག་པས། ཝོ་ལོ་ཏི་མིར་སཱབ་ཆུག་གིས་སོ་སོའི་ཚལ་ཞིང་ནས་ཤིང་ཏོག་གི་ཡལ་ག་བཅག་ནས་བསྟན་ཡོད། Немає, воно все пропало. ཚལ་ཞིང་གི་སྟོན་ཐོག་ཚང་མ་འཕྲོ་བརླག་ཕྱིན་ཚར་འདུག། ལོ་མ་ཚང་མ་སེར་པོ་ཆགས་འདུག། བདུན་ཕྲག་གཅིག་གཉིས་ཀྱི་ནང་ལ་ཚང་མ་རུལ་གྱི་རེད། ཨུ་རུ་སུའི་དམར་ཤོག་སྐབས་སུ་བཟོས་པའི་ནོ་ཝ་ཁ་ཁོབ་ཀ་ཆུ་མཛོད་གློག་ཁང་འདི་ནི་སྔ་ལོ་བཙན་འཛུལ་འགོ་བཙུགས་དུས་ནས་བཟུང་ཨུ་རུ་སུའི་བཙན་འོག་ལ་ཡོད་པ་དང་། ཡུ་ཀུ་རེན་དང་ཨུ་རུ་སུའི་ཕྱོགས་ཕན་ཚུན་དབར་ལ་ཆུ་མཛོད་གློག་ཁང་གཏོར་མཁན་ཡིན་པ་ཁག་དཀྲི་བྱེད་བཞིན་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་བརྒྱུད་ལམ་གྱི་གནས་ཚུལ་སྤེལ་དོན་ལྟར། བྱང་ཨ་མི་རི་ཀའི་ནང་ལ་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་བོད་རྒྱའི་དཀའ་རྙོག་ཞི་འགྲིག་དང་བོད་མིའི་སྒྲིག་འཛུགས་ལ་རྒྱལ་སྤྱིའི་རྒྱབ་སྐྱོར་ཞུ་སྐུལ་གྱི་ཆེད་དུ་ཉེ་ཆར་གཞུང་འབྲེལ་ཕྱོགས་ཕེབས་ཀྱི་ཐོག་ཁ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་དང་གཞུང་འབྲེལ་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་བཀའ་མོལ་གནང་ཡོད་པ་རེད། སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ཁ་ན་ཌའི་ཁུ་ཝེ་པེག་འཐབ་ཇུས་ལྷན་ཚོགས་ཀྱི་ནང་ལ་གསུང་བཤད་སྐབས། བོད་ཀྱི་ནང་ད་ལྟའི་ཛ་དྲག་གི་གནས་སྟངས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམིགས་ཡུལ་དང་སྲིད་བྱུས་ཁག་ངོ་སྤྲོད་གནང་ཡོད་པ་དང་། དེ་བཞིན་གྲོས་ཚོགས་ཀྱི་ནང་ལ་གྲོས་ཚོགས་ཀྱི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་དང་། དམིགས་བསལ་ཁ་ན་ཌའི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རི་ཝི་ར་ནི་གཙོས་པའི་མི་སྣ་ཁག་དང་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་གྱི་ནང་ལ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་འགན་འཛིན་ལྷན་ཁང་གི་གཙོ་འཛིན་གྱིས། དེང་སྐབས་འཛམ་གླིང་གི་ནང་ལ་སྐྱབས་བཅོལ་བ་ཇེ་མང་དུ་འགྲོ་བཞིན་པའི་དཀའ་ངལ་དེ་སེལ་ཐབས་སུ། འཛམ་གླིང་གི་ནང་ལ་འཐབ་རྩོད་ཀྱི་དཀའ་རྙོག་ཆེ་བའི་ས་ཁུལ་ཁག་གི་ནང་ལ་ཞི་བདེ་བསྐྱར་གསོ་བྱེད་རྒྱུའི་ནུས་པ་དེ་དག་གོང་མཐོར་གཏོང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། The UN Security Council, the main international body. རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་འགན་འཛིན་ལྷན་ཁང་གི་གཙོ་འཛིན་ཧྥི་ལི་པི་གྷ་རན་ཐི་ཡིས། རྒྱལ་སྤྱིའི་ཞི་བདེ་དང་བདེ་འཇགས་ཀྱི་སྒྲིག་འཛུགས་ལྟེ་བ་སྟེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་འདི་བཞིན་ཉམས་རྒུད་ཕྱིན་ཏེ། རྒྱལ་སྤྱིའི་གནད་དོན་ཚང་མའི་ཐོག་ལ་མོས་མཐུན་ཡོང་གི་མེད་པར་བརྟེན། ང་ཚོས་སྐྱབས་བཅོལ་བའི་དཀའ་ངལ་སེལ་རྒྱུར་ཞི་བདེའི་ནུས་ཤུགས་དེ་དག་བསྐྱར་གསོ་བྱེད་དགོས་རེད་ཅེས་གསུངས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་དོན་ལྟར་ན། དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་རང་ཡུལ་ཁ་བྲལ་བའི་སྐྱབས་བཅོལ་བ་མི་གྲངས་ས་ཡ་110་ལྷག་ཙམ་ཡོད་པས། དེ་ནི་སྔ་ལོ་དང་བསྡུར་བ་ཡིན་ན་དུང་ཕྱུར་1་ལྷག་ཙམ་མང་དུ་ཕྱིན་ཡོད་པ་རེད། ཡང་ཨ་མི་རི་ཀ་རྒྱལ་ནང་གི་གནས་ཚུལ་ཞུ་རྒྱུར། ཨ་རིའི་ཕྷ་ལོ་རི་ཌ་མངའ་སྡེའི་ཁྲིམས་དཔོན་ཞིག་གིས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་གཞུང་གི་གསང་བའི་ཡིག་ཆ་བདག་ཉར་ཚུལ་མཐུན་མ་གནང་པའི་གྱོད་གཞི་དང་འབྲེལ་ཡོད་དཔང་རྟགས་ཀྱི་གནས་ཚུལ་དེ་དག་གསར་འགྱུར་བརྒྱུད་ལམ་དང་མང་ཚོགས་ལ་ཕྱིར་བསྒྲགས་གནང་མི་ཆོག་པའི་བཀོད་ཁྱབ་གནང་ཡོད་པ་རེད། ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཌོ་ནལ་ཊམ་ནི་ཕྱི་ལོ་2024འི་སྲིད་འཛིན་འོས་བསྡུའི་ནང་ལ་སྤྱི་མཐུན་ཚོགས་པའི་འོས་མིར་འགྲན་ཞུགས་གནང་མཁན་གཙོ་གྲས་ཤིག་ཡིན་པ་རེད། འོན་ཀྱང་ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཨ་མི་རི་ཀའི་དབུས་གཞུང་ཁྲིམས་འཛིན་ལྷན་ཁང་གིས་སྐུ་ཞབས་ཌོ་ནལ་ཊམ་གྱིས་སྲིད་འཛིན་ལས་དུས་རྫོགས་པའི་རྗེས་ལ་གཞུང་གི་གསང་བའི་ཡིག་ཆ་ཧ་ཅང་མང་པོ་ཞིག་ཁྲིམས་འགལ་གྱི་ཐོག་ནས་ཁོ་རང་སྐུ་སྒེར་གྱི་གཟིམ་ཁང་མ་ར་ལ་གོའི་ནང་ལ་འཁྱེར་ནས་བདག་ཉར་ཚུལ་མཐུན་མ་གནང་པའི་རྐྱེན་གྱིས་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ལ་ཉེན་ཁ་བཟོ་རྐྱེན་དང་། ཁྲིམས་ལུགས་ཀྱི་བརྒྱུད་རིམ་ཁག་ལ་འགོག་རྐྱེན་གནང་པ་སོགས་ཁྲིམས་འགལ་ནག་ཉེས་དོན་ཚན་37་གྱོད་འཛུགས་གནང་སྟེ། རིང་མིན་སྤྱི་ཟླ་8པའི་ནང་ལ་ཁྲིམས་ཞིབ་གནང་རྒྱུ་བྱེད་བཞིན་ཡོད་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱི་བུ་ཧན་ཊར་བྷའི་ཌེན་གྱིས་ཁྲིམས་འཛིན་ལྷན་ཁང་དང་འགྲིག་འཇགས་ཤིག་གནང་པའི་འོག་ལ། དཔྱ་ཁྲལ་འབུལ་འཇལ་དང་མེ་མདའ་བདག་ཉར་དང་འབྲེལ་བའི་ནག་ཉེས་ཁག་གསུམ་ལ་ངོས་འཛིན་གནང་པའི་རྐྱེན་གྱིས་ཁོང་བཙོན་འཇུག་བྱེད་རྒྱུའི་ཉེན་ཁ་མེད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དགུང་གྲངས་53་ལ་ཕེབས་པ་སྲིད་འཛིན་ཇོ་བྷའི་ཌེན་གྱི་བུ་ཧན་ཊར་བྷའི་ཌེན་གྱིས་ཕྱི་རྒྱལ་ཡུལ་ཁག་གི་ནང་ལ་ཚོང་འབྲེལ་སོགས་ཀྱི་ཐོག་ལ་དབུས་གཞུང་གི་དྲི་ཞིབ་གནང་བཞིན་ཡོད་ཀྱང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཁྲིམས་ཁང་དུ་ཞུ་གཏུག་སྙན་ཞུའི་ནང་ལ། ཕྱི་ལོ་2017་དང་2018་ཀྱི་ནང་ལ་གཞུང་ལ་དཔྱ་ཁྲལ་འབུལ་འཇལ་མ་གནང་པའི་ནག་ཉེས་དོན་ཚན་གཉིས་ལ་ངོས་ལེན་གནང་པའི་འོག་ལ། ཁོང་ལོ་2་ཀྱི་རིང་ལ་ཀོ་ཁེན་སོགས་ཉལ་ཐག་མྱོས་རྫས་རིགས་བེད་སྤྱོད་བྱེད་མི་ཆོག་པ་དང་། མེ་མདའ་བདག་ཉར་མི་ཆོག་པའི་ཐག་གཅོད་དེ་གནང་ཡོད་པ་རེད། ཁ་སང་ཕྱི་ཚེས་20འི་ཉིན་མོ་རྒྱ་གར་གྱི་ཤར་ཕྱོགས་གྲོང་ཁྱེར་པུ་རིའི་ནང་ལ། ཧིན་རྡུ་ཆོས་ལུགས་ཀྱི་ལྷ་ཆེན་ཇ་གན་ནཱཐ་གི་ཤིང་རྟ་འཁོར་ལོ་གདན་འདྲེན་གྱི་ལོ་རེའི་ཆོས་ཕྱོགས་ཀྱི་དུས་ཆེན་དེ་སྲུང་བརྩི་ཞུས་ཡོད་པ་རེད། དུས་ཆེན་འདི་ནི་ཧིན་རྡུ་ཆོས་ལུགས་ཀྱི་ལྷ་ཆེན་ཇ་གན་ནཱཐ་རྒྱུན་བཞུགས་ཀྱི་ལྷ་ཁང་ནས་རྒྱང་ཐག་ཀི་ལོ་མི་ཊར་2་ཀྱི་མཚམས་ལ་ཡོད་པའི་གུན་ཌི་ཅ་ལྷ་ཁང་དུ། དམིགས་བསལ་ཤིང་རྟ་འཁོར་ལོ་ཞིག་གི་ཐོག་ལ་གདན་འདྲེན་ཞུས་པའི་སྐབས། དད་ལྡན་མི་མང་ཚོས་མཆོད་འབུལ་སྨོན་ལམ་གསོལ་འདེབས་ཞུ་བའི་དུས་ཆེན་དམིགས་བསལ་ཞིག་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་བརྙན་གྱི་གསར་འགྱུར་དང་། ད་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།